འཛིན་རིམ་གཉིས་པའི་སློབ་ཕྲུག་ཚང་མ་ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། དེ་རིང་རྒན་ལགས་ཀྱིས་འཛིན་རིམ་གཉིས་པའི་སློབ་ཚན་བརྒྱད་པ། རླུང་དང་ཉི་མ་མེ་ཡི་སྒྲུང་འདི་མར་ཀློག་གི་ཡིན། རྣམ་པ་ཚོ་ཡག་པོ་བྱས་གསན་གཟིགས་གནང་ནས་ཡི་གེ་ཀློག་སྟངས་སྦྱང་རོགས་གནང་། མར་ཀློག་གི་ཡིན་ད། སྤོབས་པ། འཛུམ། འགྲམ་པ། རྔུབ། སྤྲོད། ཁྱད་མཚར། བཟོད། རྔུལ་ཆུ། ཀ་ཡི་ཉི་མ། ལམ་ལ་འགྲོ་བཞིན་པའི་མི་དེར་གཟིགས་དང་། ངས་ཁོའི་སྟོད་ཐུང་དེ་ལམ་སང་ཕུད་ཐུབ། ཅེས་སྤོབས་པ་ཆེན་པོས་བཤད། ང་གཉིས་སུ་མགྱོགས་ལྟ་ཆོག་ཁྱེད་རང་གིས་སྔོན་ལ་ཕུད་ཐུབ་པ་གྱིས་དང་། ངས་རྗེས་ལ་ཕུད་ཆོག་ཅེས་འཛུམ་བཞིན་བཤད། དབུགས་འགྲམ་པ་གང་རྔུབས་ནས་ཕུ་ཕུ་ཞེས་ཤུགས་ཆེན་པོས་ཕུ་རྒྱག་དེ་རིང་འདི་འདྲའི་རླུང་ཤུགས་ཆེ་བ་ལ། ངའི་སྟོད་ཐུང་འཁྱེར་ས་རེད། ཅེས་རང་གི་སྟོད་ཐུང་དམ་པོར་བསྡམས། ཕུ་ཕུ་ཞེས་ཕུ་ཤུགས་ཆེ་རུ་བཏང་། ཨ་ཆུ་ཆུ། འདི་འདྲའི་རླུང་གྲང་བ་ལ། ཞེས་སྟོད་ཐུང་དམ་པོར་འཇུས། ཉི་མ་ལགས། ངས་ཁོའི་སྟོད་ཐུང་ཕུད་ཐུབ་མ་སོང་། ཞེས་མགོ་བོ་སྨད་དེ་བཤད། ཀ་ཡི་རླུང་ལགས། ད་ངས་ཅིག་ལྟ་གི་ཡིན་ཞེས་བཤད་ནས། ཁོས་འོད་ཤུགས་ཆེན་པོ་འཕྲོས། ཨ་ཙི། འདི་འདྲའི་གནམ་གཤིས་ཁྱད་མཚར་བ་ལ། ད་ལྟ་རང་གྲང་མོ་ཡིན་གྱིན་ཡིན་གྱིན། ཡང་ཚ་པོ་ཆགས་སོང་། ཞེས་བཤད། ངས་མི་དེ་ཚ་བས་ཚིག་ནས་བཟོད་མ་ཐུབ་པ་ཞིག་བཟོ་ཡི་ཡིན། ཞེས་བཤད་ནས་འོད་ཤུགས་ཆེ་རུ་བཏང་། ད་སྟོད་ཐུང་མི་ཕུད་ཀ་མེད་ཆགས་སོང་། ཞེས་གདོང་པའི་རྔུལ་ཆུ་ཕྱི་བཞིན་སྟོད་ཐུང་ཕུད། ཧ་ཧ། ང་ལ་རྒྱལ་ཁ་ཐོབ་སོང་ཞེས་བཤད། ཚང་མ་ལ་ཐུགས་རྗེ་གནང་། རྣམ་པ་ཚོ་གང་མང་མང་སློབ་སྦྱོང་གནང་རོགས་གནང་། ལགས་སོ།